ཡ་དེ་ད་ད། ལ་དྭགས་དྲན་པས། འདི་ཤིང་ཏོག་འདི་ཁྱེད་ཚོ་མཐོང་མྱོང་ཡོད། མཐོང་ད་མྱོང་ཡོད་ཀྱི་རེད་ཡ། དེ། ད། ཡ་ཤིང་ཏོག་འདི་ད་ཀའོ་ཁར་རྐྱང་འདུག་སི་པའི་ཌར་མེན་སྟོན་ད། སི་པའི་ཌར་མེན་ག་རེ་བྱེད་ཀྱི་རེད། མོག་མོག་འདོད་མོག་མོག་ང་མོག་མོག་ཟ་ཡིན་པ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་གཟའ་ཉི་མ་རེད། ཨ་ནི་གཟའ་ཉི་མ་ཡིན་དུས་སློབ་གྲྭ་གུང་སེང་ར། ད་རིང་དང་སང་ཉིན་གཉིས་ཀ་གུང་སེང་ཤག་སང་ཉིན་26 ཇན་ཝ་རི་རེད་དོ། ཨ་ནི་རྒྱ་གར་དུས་ཆེན་འཁེལ་དུས་སློབ་གྲྭ་གུང་སེང་རེད། ད་ད་རིང་དང་སང་ཉིན་ཉི་མ་གཉིས་གུང་སེང་བྱས། ཨ་ནི་ཁ་ས་ཧ་ད་དེ་སྤུ་གུ་ཚོ་ཨ་ཅང་ཅིག་གི་སྤུ་གུ་གསུམ་དེ་དེ་སླེབས་བསྡད་ཡོད་རེད། ཨ་ཅང་ཅིག་ཆུ་ཐུན་ཚིག་ཞིག་ཁོ་རང་གཉིས་ཟ་ཁང་ལ་འགྲོ་ས་ད། ཟ་ཁང་ལ་ད་རིང་ཨོ་ཌར་སླེབས་ལ་ས། འོ་དེ་ཚར་ནས་ཨ་ནི་མར་ཡོང་གི་ལ་ས། ཨ་ནི་ཁོ་ཚོ་དེ་བཞག་རེད་གུང་སེང་ར། འོ་དེ་བྱས་ད་ང་དེ་ཁོ་ཚོ་ལྟ་བསྡད་བསྡད་ཡོད། ཨ་ནི་ཁ་ས་ཆར་པ་ཡོད་བབས་སོང་ཡ། དགོང་དག་ཆར་པ་སིབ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 ་བྱས་ནས་ཡུན་རིང་པོ་རོ་ཅིག་བབས་ཡིན་ས་རེད་ཡ། ཞོགས་པ་ཨེ་འདྲ་གྲང་མོ་འདུག་ཡ། ད་ལྟ་ཡི་ཆར་པ་ཞོགས་པ་དེ་རིང་ལ་ཆར་པ་སིབ་སིབ་ཏོག་ཙམ་ཅིག་བབས་སོང་ར། ཨ་ནི་ཁོ་ཚོ་ནང་ལོགས་ལྟད་མོ་སྟོན་ནས་བཞག་བཞག་ཡིན་པ། ད་ཡ་ད་གནམ་ཐང་བྱས་དེ་བྱས་དེ་བྱས་ཉི་མ་ད་ཡོད་ཚ་བོ་ཤར་མི་འདུག་ད་ཏག་ཏག་འགྲོ་རེད་ཤག་ར། ཨ་ནི་ཁོ་ཚོ་དེ་བཞིན་ག་རེ་ཕྱི་ལོགས་སྟོན་ཡིན་པ། ད་དེ་ཨ་མ་ཡི་གཅིག་སྤྲད་དེ་ཤག་ག་ཨ་མ་ཡི་ཁ་སྤྲད་འོར། ཅིང་གམ་མ་རེད་ད་མི། ག་རེ་དོ། ཅིང་གམ་རེད་དེ། ཅིང་གམ་མ་རེད་དེ། དེ་རེད་ཁ་ས། མེ་མར་བལ་ཁ་ས་འདི་ལ་ག་ལེ་རེད། མར་བལ་ཁ་ཅིག་ཅིག་མར་བལ་རོ། དྲན་པ་བརྗེད་ཤི་དེ་ལ་མིང་ཡོད་ད། ག་རེ་ཟ་ཡོད་རྨོ་མོ་ག་སྤྲད། རྔན་པ། རྔན་པ་སྤྲད་ཟེར། རྔན་པ་ར་ར་ཤི་ནི་ཙུ་གུ་དེ་འོར་ད་ཚང་མ། ཨ་མ་ད་གིན་གཅིག་ཕག་ཚ་རྒྱག་ཕག་ཚ་རྒྱག་དེ། གཞས་བཏང་ད་བས་ཁྱོད་ཚོ་གསུམ། འདི་བཏང་ད་ཁ་ས་གོང་ས་མཆོག་གི་མཚན་ལ་མ་བདེན་བཏང་ཨ་ཅེག་མ་བདེ་ད། གོ་ནི་ད་གཅིག་གཉིས་གསུམ། གོང་ས་མཆོག་གི་མཚན་ལ་རྟེན་འབྲེལ་རྒྱ་མཚོ་ཡི་ཡ། མཁས་པའི་སྲས་ལ་ལྷ་མོ་དོན་དུ་ཞུ། མཁས་པའི་སྲས་ལ་ལྷ་མོ་དོན་དུ་ཞུ། རྒྱབ་ཀྱི་ཞུ་ཡུ་ཚེ་རིང་ལུམ་བདེ་རིགས་ཀྱི་ཧི་རིང་། བོད་མི་རྣམས་ལ་སྐུ་ཚེ་ཉི་མ། ཁོ་ཁ་དེ་མ་མཆི་མ་ཚ་རུ་ཚ་རུ་ཕྱིན་ལྟ་གི་འདུག་ཡ། བོད་མི་རྣམས་ལ་སྐུ་ཚེ་ཉི་མ་གནང་ས། ཨོ་ཡ་སྙིང་རྗེ་ལ་ཁོང་ཆུ་ཁེ། ཨ་ནི་གཞས་གཞན་པ་བསྟན་འཛིན་བསྟན་འཛིན་དང་ད་བསྟན་ཆོས། བསྟན་ཆོས་ཡང་ད་ཁོང་ཚན་ཁ་རིང་ཨོའི། ཁོ་སེར་པོ་སེར་པོ་ལ་ཡང་འདི་ཤེས་ཀྱི་འདུག་སྔོན་པོ་སྔོན་པོ་ལས་འདི་བཏང་ད་གཅིག་གཉིས། སྔོན་པོ་སྔོན་པོ་གནམ་སྔོན་པོ་ལ། དེ་སྐོར་གསུམ། སྔོན་པོ་སྔོན་པོ། གནམ་སྔོན་པོ་ལ། དཀར་པོ་དཀར་པོ་ཁོ། གངས་རི་དཀར་པོ། མཛེས་པ། ལྗང་གུ་ལྗང་གུ་སྤང་ལྗང་གུ་གི་ལ། སེར་པོ་སེར་པོ་མེ་ཏོག་སེར་པོ་མཛེས་པ། ཨ་ནི། སི་པའི་ཌར་མེན་སྟོན་ད་སི་པའི་ཌར་མེན་ག་རེ་བྱེད་ཀྱི་རེད། ཨ་མ་ཁྱེད་ལ་ཨ་མ་མ་ནམ་རྒྱུན་སྙིང་རྗེ་བསྟན་ད། ནམ་རྒྱུན་སྙིང་རྗེ་བསྟན་ད། ཨོ་ཡ་ད་འཐམ་ད་འཐམ་ད་ཁྱེད་ཚོ་གསུམ་འཐམ་ད། ཡ་འཐམ་ད་བསྟན་ཆོས་འཐམ་ད། ཅོ་ཅོ་འཐམ་ད། ཨ་མ་སྙིང་རྗེ་ལ་ད་དེ་རིང་ང་ཚོ་དེ་རིང་ང་ཚོ་སྐྱིད་པ་ལ། སང་ཉིན་གུང་སེང་རེད། ད་ཁོ་ཚོ་ཉི་མ་གཉིས་གུང་སེང་རེད། ད་རིང་ད་སང་ཉིན། སང་ཉིན་26 ཇན་ཝ་རི་རེད། ད་རིང་གཟའ་ཉི་མ་རེད། ཨ་ཙི་ཅོ་ཅོ་ཡག་ག་ལ་ཁོ་ཅོ་ཅོ་དེ་ད། ཨ་མ་ཀུན་ཚན་ཁ་པར་རེ་བཏང་དེ་སུ་ལ་བཏང་གི། ཨ་ཅག་འཛིན་གྲྭ་ག་ཚོད་རེད་ད། སྐྱིད་པོ་དེ་སློབ་གྲྭ་ལ། ཀོ་ལི་གྷལ་ལ་སྐྱིད་པོ་འདུག་གོ་ལ་ཐ་ལ་སྐྱིད་པོ་འདུག་གོ་ལ་ཐ་ལ་སྐྱིད་པོ་འདུག་ས། ཨ་ལེ་དེ་ལ་སྐྱིད་པོ་དེ་དོ། ཀོ་ལ་ཐ་ལ་ཡང་གྲོགས་མོ་ཞིག་མ། དེ་ལ་གྲོགས་མོ་མང་པོ་དེ། དེ་གྲོགས་མོ་མང་པོ་ཡོད། ཨ་ལེ། ཨ་ནི། ཕ་ཡུལ་རོགས་མོ་མེད་སྐྱིད་པོ་མི་འདུག་ཨ་ལེ། བེང་གོ་སུ་ཐུབ་སྐྱོ། བེང་གོ་སྙིང་རྗེ་སུ་ཐུབ་ཡོད་ད་དེ། སུ་སུ་ཐུབ་སྐྱོ་ར། ཚུར་ཤོག་ཚུར་ཤོག་བསྟན་འཛིན་ཚུར་ཤོག་འདི་ཁ་ས་ཀུན་འཛིན་དང་སྣང་གསལ་གཉིས་ཚུར་ཤོག་ལ་ང་ཚོ་མ་གི་ཟ་དེར་ཏེ། གོ་སྣང་གསལ་སྟོན་ན་མ་གི། མ་པར་འདི་ཤ། ཡག་པོ་མཐོང་མ་ཐུབ། ཨ་མ་གི་མ་གི་ཚེ་དང་པོ་དེ་ང་ཚོ་ཨ་ཀྲུ་མ་མ་གི་སྐྱེས་ས། ཞིང་ཁ། ཞིང་ཁ་བཏབ་ཡོད་ར་ཁོང་ཚོ། ཨ་ནི་འདི་ཆུ་ཚོད་བརྒྱབ་ནས་ཡ་ཨ་མའི། ད་ང་ཚོ་ཟ་དེར་བསྡད། ཀུན་འཛིན། གར་ཟ་ཡོད། མ་གི་ཟ་ཡོད་ལ་ད། ཨ་ཤུམ་ལ་བ་ཨ་ཤུམ་ཟ་གི་ཡོད་ལ་བ་རེད་མ་གི། སུ་ལ་མ་མ། འདི་འདྲ་ཟ་བ་དེ། ད་ལག་པ་སུ་ཟས་ཡིན་ད། ཡ་ད། ཡང་མ་ཡུ་ཡུ་གི་ཅེ། ཁ་ལ་མ་ལེ་ངོ་ནས་ཨ་མ་མ་ཡ་ཡ་ཡ། འདི་ད་ཁ་ལ་བླུག་ད། ཀུན་འཛིན་ཟ་ཚར་འདྲེ། ཞིམ་པོ་རེད། སུ་རེད། རྨོ་མོ་དེ་ཟེར། རྨོ་མོ་མིང་ག་རེད། རྨོ་མོ་མིང་མེད་རེད། མིང་ཡོད་རེད། ཉིན་གུང་ཁ་ལག་ཟ་གི་རེད། ཞིམ་མདོག་པོ་ཟ་དེ་ཤི། ཅོ་མེན་དང་མོག་མོག་ཝའོ། གོ་དོ། ཀུན་འཛིན་རྗེས་དེ་ལ་ཟ་ཡིན་ན་ཟེར། ཀུན་འཛིན་འདི་ཤོག་ཁོ་མོག་མོག་ཅོ་མེན་ཟ་མེད་ཟ་མེད་རྗེས་དེ་ལ་ཟ་ཡིན་ཟེར། མོག་མོག་འདོད་མོག་མོག་ང་མོག་མོག་ཟ་ཡིན་པ། མ་དེ། ཤ་མོག་མོག་འདུག་ཨ་ལུ་མོག་མོག་ཏེས་ཡོད་རེད། ཤ་མོག་མོག་ཏེས་ཨ་ལུ་མོག་མོག་ཏེས་འབྲས་དང་ཏེས་ར། མ་དེ། ང་ད་ངའི་མོག་མོག་ཕ་རའི་ཟོས་པ། ཤ་ཡོད་དང་ཤ་མེད་གཉིས་ཀ་རེད། ཞོག་ཁོག་མོག་མོག་ཅོ་མེན་ཏེས་ལྷ་ཤི། ཨོ་ཞིམ་མདོག་ཁ་ལ། ད་ང་དེ་ལ་མགོ་མ་བཀྲུས་གོང་ནས་ཨེ་ལོ་ཝེ་ར་ཡག་པོ་ཅིག་བྱུགས་ཡིན་མགོ་ལ་ཡ། ཨ་ནི་ངས་ད་ལྟ་ཅིག་སྟོན་དགོས་ཡ་ཤིང་ཏོག་ཞིག་དེ། འདི་ཤིང་ཏོག་འདི་ཁྱེད་ཚོ་མཐོང་མྱོང་ཡོད། མཐོང་དང་མྱོང་ཡོད་ཀྱི་རེད་ཡ། ཟ་མྱོང་ཡོད་ཡ་ཁྱེད་ཚོ་འདི། ང་ཚོ་འདི་ཆུང་ཆུང་སྐབས་སུ་ལ་ད་ག་ལ་འོ་ལ་ན་ར་བར་ཛ་བར་ཛ་ལ་ལ་དེ་འོ་རེད་ཡ་འདི་ལ། ཨ་ནི་ཁ་ཤས་ཀྱིས་ཀླད་པ་འདྲ་བོ་ལབ་ཀྱི་འདུག་ཨ་ནི་རྒྱ་གར་ནང་ལ་ཡང་སི་ཏ་ཕལ་འདྲ་བོ་ལབ་ཀྱི་འདུག་ཡ། འོ་དེ་ཤིང་སྡོང་སྔོན་མ་གཉིས་ཡོད་ད་ར། གཅིག་རྒྱབ་ལོགས་འདུག་གཅིག་དེ་འོ་ཅིག་ལ་ཡོད་བསམ་དྲན་པ་འདྲ་བོ་ཞིག་འདུག་ད་ང་ཆུང་ཆུང་སྐབས་སུ་ལ་ཡ་ཨ་ལོ་ཕ་ཆོས་ཕྱོགས་ལ་ཡོད་རེད། སྲང་ཁོག་འགྲམ་སྲང་ཁོག་རྙིང་པ་འགྲམ་དེ་ལ་ཡོད་རེད་ཡ། བར་ཛ་ཡོད་མང་པོ་ཚོས་ཡོད་རེད་ཆུང་ཆུང་སྐབས་སུ་ལ། ཨ་མ་ཨ་ནི་མ་ཚོས་གོང་ནས་བཀོག་ར། ཨ་ནི་ཆེན་པོ་འདི་ག་ཆེ་ལོས་འདི་ག་ཆེ་མ་ཚོས་གོང་ནས་བཀོག་ཨ་ནི་འབྲས་ནང་བསྙལ་ཞིག་ར། ཉི་མ་གཉིས་གསུམ་ནང་ཚོས་འགྲོ་གི་རེད་ཡ། ང་ཚོ་སྔོན་མ་ཆུང་ཆུང་སྐབས་དུ་ཡོད་མང་པོ་ཟ་གི་འདུག་ར། ད་ད་འདི་ཨ་མ་འདི་ལོ་རྟག་པར་སྐྱེ་གོ་རེད། ར་ལོ་རྟག་པར་སྐྱེ་ར། ཡིན་ནའི་ང་ད་ལྟ་བར་དུ་ཆེ་ཟ་རང་མ་སོང་། ད་ཨོ་ཆེན་པོ་ཆགས་ནས་ཕྱིན་ནས་ཡ། གང་ཞིག་དེ་མང་ཆེ་འབུ་ཟ་འགྲོ་འདུག་ཤིང་ཏོག་ཁོ་ར་ག་ལ་ཨ་ནི་འབུ་ཟ་ར། ཨ་ནི་རུལ་འགྲོ་འདུག་ཡ། ད་ད་ལྟ་འབུ་ཨིན་འགྲོ་སྐོར་འཁོར་དེ་ཤི་ད། དེ་ད་དེ། ད་དེ་ལ་ཡག་པོ་མཐོང་གི་ཡོད་ན་གང་ཞིག་ད་འབུ་དེ་ད་འབུ་དེ་ཚོ་ཨ་མ་དེ། འབུ་སེར་པོ་དེ་ཡ་ཡོད་འཁོར་གི་འདུག་དེ་གང་ཁོ་ར་གཅིག་ད་དེ། ཨོ་ད་དེ་ཤིང་ཏོག་འདི་རེད། ཨ་ནི། ཤིང་ཏོག་འདི་ལ་ཡོད་མང་པོ་སྐྱེ་གི་འདུག་ར། ད་ད་འདི་རྐང་ཁ་ཤས་ཤིག་ཨ་མ་ཡིས་ཨ་མ་ཡིས་སུ་བཀོག་ཡིན་ན་སུས་བཀོག་ཡིན་ན་གང་ཞིག་ཕ་གིའི་ཤོག་སྒམ་ནང་བཞག་ཤག་ར། ཨ་ནི་ཚོས་འདུག་ཁོ་རང་ཁོ་ར་ཡ། ད་ད་རིང་འདི་ཟ་དགོས་བསམ་ས། ཨ་མ་གཅིག་ད་ཕ་ང་ལ་དེ། ཨེ་འདྲ་ཆེན་པོ་ཡག་པོ་འདུག་ད་ར། ཡང་འབུ་ཟ་དེ་ཤི་དེ། འབུ་དེ་ཚོ་ཨེ་འདྲ་ཟ་གི་དེ། འབུ་དེ་ཚོ་ཨེ་འདྲ་བཀོག་ཟ་ར། ད་འདོད་ད་ཕ་གི་མང་ཆེ་སྐྱེ་ཤག་ཨ་མ། དེ་ལ་ལྟ་དོ། དེ་ཕ་གི་ལ་དོ། དེ་ནས་ཡང་ཚང་མ་འདུག་ད་འབུ་ད་ཐམ་ཐམ་པ་རེད་ཤག་ཁ་ཤས་ཤིང་སྡོང་ཁོ་ར་ག་ལ་བྱིའུ་གིས་ཟ་ནས་རུལ་འགྲོ་གི་འདུག་ཨོ་རེད་ད་དེ། ད་རིང་ཞིམ་པོ་ཅིག་ཟ་ཡིན་ད། དེ་ཚོ་འབུ་མ་སྐྱེ་གོང་ནས་འབུ་མ་འཁོར་གོང་ནས་ཨ་མ་ཡིས་བཀོག་ཡིན་ཟེར་བེ་ཅིན། ཤོག་སྒམ་ནང་དོ་ངས་མཐོང་སོང་། ཨ་ནི་ཁྱི་ལེན་པ། ང་ཚོ་ནང་འབུ་དོད་བཏགས་བསམ་ནས་ཨ་མ་ཡིས་དེ་ཡག་པོ་བྱས་ནས་ད་འབུ་ཡོད་རྒྱུ་ལ་ཟེར། མ་འདི་འབུ་ཡོད། ཨོ། ཁ་ཤི། དེ། ཨོ་ཡ་ལག་པ་འཆང་མེད། ལག་པ་འཆང་མེད། ཨོ་ཡ་ཡ། ད་དེ་སྐོར་འདི་ནང་དང་པོ་འབུ་དོད་ཆང་བཏགས། རྐང་ཆུ་པི། ཆང་རྐང་སུ་པི་དོ་དེ། པི་མེད། ཨ་ལེ་ལགས་སོ། ཀུན་ཚན་གཟུགས་པོ་བཀྲུས་ཟེར་ཨ་མ་གིས། ད་ཁྱོད་ཡང་གཟུགས་པོ་བཀྲུ་བ་བཀྲུ་དེ། འབུ་དོད་བཏགས་བསམ་ནས། འབུ་འདུག་འབུ་འདུག་འབུ་འདུག་གོ་དོ་འབུ་མཛུབ་མོ་ཚ་ལ། འབུ་འདུག་འདི་འབུ་འདུག་ད་ནང་ལོགས་ལ་ཨེ་འདྲ་ཡོད་ད་དེ་ཞིམ་མདོག་ཁ་ལ། མངར་མོ་མངར་མོ་ཡོད། འདི་ནང་འབྲུ་ནག་པོ་བརྗོད་རོ་དེ་མ་སྟོན་རེད་ཡ། ཝེ་ལག་མ་འཆང་བཙུགས་དེ་ཡ། དེ་ཚོ་ཤེས་ཡ། ཁྱོད་ལག་མ་འཆང་ཨ། ཨོ་ལག་པ་འཆང་མེད། ཨོ་ཀུན་འཛིན་ལག་པ་འཆང་མ་སོང་ཨ། མ་ན་ཤ་ལག་པ་འཆང་མེད། ཨོ། ལག་པ་འཆང་མེད་ན། ཨོ་ཡ་ལག་པ་འཆང་མེད་ཐུགས་རྗེ་གནང་། མ་དེ་ག་འདུག་དེ་ནང་འབུ་དོད་ད་དེ་མ་འབུ་མི་འདུག་ཡ། ཡ་འབུ་མི་འདུག་འབུ་མི་འདུག་ཨོ་འབུ་མི་འདུག་མ། མ་བྱས་མ། འདི་ཟན་ཡོང་ཁྱོད་ཟ་གས། འདི་ཤོག་ཀུན་འཛིན་ཟ་གས། ངས་ལས་ཡ། འབྲུ་རྡོག་རྡོག་དེ་མ་སྟོན་ཡར་ད་ཨེ་འདྲ་བྱས་བསྡད་མོ་དེ་སུ་ག་འབུ་མི་འདུག་འབུ་ཡོད་ན་ལམ་སང་ཧ་གོ་དཀའ་བོ་ཉོག་ཉོག་ཅིག་ར་འབུ་མི་འདུག་མ་ཤེས། མ་མ་ཤེས། རེད། ཨ་ནི་བཞིན་འབྲུ་སྟོན་ཡར་བསྡད། འདི་དེ་ཤི་མ་སོར་ཚོ་ཡོད་སོང་མོ་དེ་ནི་ས། ཡག་ཚོད་ཚོད་ཤོག་ འདི་ཁོ་འདུག་ཡ་འདི་པགས་པར། ཡ་ད་ལག་པས་ལེན་མ་རེད་ཨེ་ཟེར་ར་མ་དེ། ཨེ་ཤེས་ཟེར་ཏེ། ཨེ། འབྲུ་བརྗོད་ད་དེ་མ་སྟོན་ཡ་ད་ལོ། ཀུན་འཛིན་དགོས། མི་དགོས། ཞིམ་པོ་འདུག་ད་ཨ་མ། ཡོད་ཡོད་རིན་པོ་ཆེ་ཟེར། མ་བི་པ་དང་། མ་བི་པ་དང་། ཝེ་མིག་པ་དང་མར་ད་འབྲུ་དེ་མ་སྟོན་མ་དོ། འབྲུ་ནག་པོ་ཞིག་འདུག་འོ་དེ་མ་སྟོན་རེད། མ་སྟོན་ཡིན། ཨ་མ་ཞིམ་ཐལ། ཞིམ་པ་ལ། བསྡད་ཤོག་ཀུན་འཛིན་བསྡད་ཤོག་བསྡད་བསྡད། ང་འདི་གང་བསྡད། ཀུན་འཛིན་དགོས། མི་འདུག་ངའི་འགྲམ་མི་འདུག་མི་བདེ། ངའི་འགྲམ་ཀུན་འཛིན་དང་ཆོས་དབྱངས་ཡོད། འབྲུ་དེ་མ་སྟོན་བར་ད་ལོ། ཡ་ཆོས་དབྱངས་ཀུན་འཛིན་ཏིས་ཟ་ད་ཡ། ཏིས་ཟ་ད། ཞེས་ཞེས། འདི་ན་མི་འདུག་འབུ་མི་འདུག་འབུ་མི་འདུག་ཆོག་ཚིག་བར་ས་རེད། འབུ་མི་འདུག་ཞིམ་ཨ་ནི་མ་ཐུག་དང་། ཞིམ་བྲལ་འདུག་ག་ཁོ་རྐང་གཅིག་གཉིས་མ་ཟ་མེད་ད། ཁོ་ཡང་འདོད། ཁོ་ཡང་། ཁོ་ནི་ཁོ་ཡང་ན། མི་དགོས་ས། མི་དགོས་ས། མི་དགོས་ལ་ཟེར། ཨ་མ་འདི་སྐ་མིག་ལྟ་ཡི་དེ་ཆུ་དམ་ཡིན། ཨ་ཙི། འདི་ཆུང་ཆུང་རེད་ཤི་འདི་སྐ་ཆེ་དེ་ཁ་ཆེ་བ་དམ་ཡིན། ཨ་མ་ཆེ་འདི་ད་ཆེ་ཚོད་མི་འདུག་ད་དེ། ཨ་མ་དེ། ཤུགས་རྒྱབ་འབུ་མེད་ཤོ། འདི་ན་ནི་མི་འདུག་ཨ་མ་ཞིམ་མདོག་ཁ་ལ་ཁོང་ཚོ་གིན། ད་ད་ཆོག་ཚན་འབུ་དེ་ད་ད། ཀ་བ་རྡོག་རྡོག་དེ་མ་འབུ་འདུག་འབུ་འདུག་འབུ་ཀ་བ་ཉོག་ཉོག་བྱ། འོ་འདི་དེ་ལྟ་བར། ཉ་དེ་མ་ འབུ་འདུག་འདུག་ཀ་བ་ཨེ་འདྲ་ཅི་འདུག་ཨེ་འདྲ་བྱེད་ཀྱི་འདུག་འོ་འདི་དེ་ལྟ་བར། དེ་མེད་ན་འགྲིག་གོ། མ་འདི་ད་འབུ་འདུག་འདུག་མ་འབུ་འདུག་འདུག་འབུ་དེ་ལྟ་ཡིན་པས། གོ་ཨ། འབུ་འདུག་འདུག་མིག་འདི་ད་དམ་ཉ། འབུ་འདུག་འབུ་དེ། འབུ་འདུག་གོ་འདུག་འབུ་གོ་ལ་བར། འབུ་མི་འདུག་འདུག་འབུ་མི་འདུག་འབུ་མི་འདུག་ད་ཟ་ཟ་བསྟན་བྱ་ཟ། འདི་འབུ་འདུག་འབུ་མི་འདུག་འབུ་མི་འདུག་ཨ་ནི་འདི་དང་ཨ་མ་གི་དང་། ཨ་མ་ཞིམ་པ་ལ། ཨ་མ་ཤུ་ཤུ། སྒོ་བཀྲུ་བ་ལས་སོ་ཚུགས་ཚུགས་ཤུ། ཨ་མ། འབུ་དེ། འབུ་མི་འདུག་ད་ཟ་ཨ་ནི་ཅིག་ཟ་དགོས་རེད་རེད། ཨ་མ། འབྲུ་ཨེ་འདྲ་རོ་ནག་པོ་ཡོད་ན་མ་སྟོན་ཨ། འབྲུ་མིད་པ་ན་མ་བཏང་མ་གཏོགས། སུས་བཏང་། ཁྱོད་མིད་པ་ན་མ་བཏང་མ་གཏོགས། ཀུན་འཛིན་འདི་ཟ་བས། མི་ཁ་ཅིག་མི་ཁ་ཅིག་ ཨ་ཁོང་ཞིམ་པ་ལ། ང་ཚོ་གོ་ལ་ཐ་ར་དེ་འདྲ་རེ་བ་ཆམ་ཆམ་དེ་ལ་སྐད་ཆ་དེ་ལ་ཁྱིམ་དེ་ཡོད་ར། དེ་ཚོ་སོང་ང་ཚོ་རྒྱུ་དེ་ར། དེ། ཙི་ཙི་ཡ། ཁོ་འདི་དེ། ཙི་མོ་དོ་ང་ཚོ། འདི་འདུག་འདུག་ཨ་ཕ་རོ། མི་འདུག་འབུ་འདུག་འབུ། འབུ་འདི་འབུ་ཡེ། འབུ་མ་རེད་འབྲུ་རེད་འབྲུ། འབྲུ། འབྲུ་ལ་ད། འབྲུ། འདི་ག་ཡེ་མ། ལག་པ་བཀྲུས་རྒྱུག་རྨོ་མོ་ལག་པ་བཀྲུས་ད་ལབ་ཕྱི་ལ་རྒྱུག་ད་ཁོ་གཞི་ནས་བྲོ་བ་རྙེད་ཤི་ད། ད་ཁོ་གཞི་ནས་བྲོ་བ་རྙེད་ཤི་ད་འདི། ཀུན་འཛིན་གཞི་ནས་བྲོ་བ་རྙེད་ཤི། ད་གཞི་ནས་ང་ཟ་ཡ་མེད། འདི་ན་ཟ། ཝེ་ད་ཁྱོད་ག་ཚོད་ཟ་ཡ་ད། ཕ་དེ་ཨ་ཅོ། ག་ཅི་ཡ་མ། མ་འདི་ཁ་དུ། ད་ཆུ་ཆུ་ནང་སེ་ལེ་སི་ད་གོ། མ་འདི་ཁ་ཡེ། ཀུན་འཛིན་བར་ཟ་དགོས། ང་ཟ་ཡ། ང་ཟ་ཡ་བར་ཟ། ཚུར་ཤོག་ཚུར་ཤོག་ཆེན་པོ་དེ་ནང་ལོགས་ཞིམ་མདོག་ཁ་ལ་དེ། ཕ་ཡེ་ལག་མ་འཆང་ད་སོ་མ་སྤྲད་འོ་ཁ་ཆེན། དེ། ད། ཡེ་ཞིམ་མདོག་ཁ་འདི་ད་ཀའོ་ཁར་རྐྱང་དུ་ཨ་མ། ཨོ་སྤྲད་འོ་སྤྲད་འོ་གོ། མ་འདི་ཁ་དུ། འདི་ན་ཧ་གོ་ཞིམ་མདོག་ཞིམ་པ་ལ། འབུ་མི་འདུག་འབུ་མི་འདུག་མོ་མོ་དེ། ན་དེ་ད། ཨ་ཡ། འབུ་ཡོད་ད། འཛིན། ཉ། འབྲུ་འདི་ཚོ་མར་བཏོན་ཨ། འབྲུ་རྡོག་རྡོག་མར་བཏོན་ཨ། འདི་ནང་ལ། རྡོག་རྡོག་ཡོད་ན་འདི་བཏོན་ཤིག་འདི་ནག་པོ་འདི། ཨོ་འདི་བཏོན་ཤིག་ཞིམ་པོ་དང་། ར། ཆོག་ཚན་མགོ་བཀྲུ་རྒྱུ་དང་། ང་ཟ། ང་ཟ། གོ། ཀུན་འཛིན། འབུ་འདུག་འདུག་འབུ་མ་རེད། འདི་འབྲུ་རེད། འབྲུ་དེ། འདུག་འདི་འབྲུ་རེད་འདུག་འདི་འབྲུ་རེད། འབྲུ་བཏོན་ས་ཡིན་སོང་། ཡ་ཀུན་འཛིན་ཡ། ཀུན་འཛིན་ཁྱོད་ད་གིན་མོ་གོ་ལ་ཡིན་པ། ཨེ་འབྲུ་མར་བཏོན་ཧ་དེ་ལ། འོ་དུས་མར་བཏོན་ཤིག་འབྲུ། ང་དེ་སྒོ་ཉལ་ལ་སྦག་སྦག་ཡར་སྟོན་འོང་རེད་ཡ། ད་ཁོང་ཚོ་བྲོས་ར་ད་དེ། ཁོ་དེ་ཤོ་ལ་དྭགས་དྲན་པས། དེ་ཤོ་དེ་ད་ད། ལ་དྭགས་དྲན་པས། ཨ་ཡ། ཨ་ཡ། ནས་དེ་ཅི་ད་ཆག་ཟིན། ལག་པ་མ་བཀག་ཨེ་དེ་ཤོ་ཨ་ནི་མ་རེད། ཨེ། ཁོ་རྒྱབ་རི་ཤོ་ར་དེ་ཤོ་ཁོ་རྒྱབ། ཁོ་རྒྱབ། ངའི་ལག་པ་ད་ད། ཁྱོད་རང་ག་པར་འགྲོ་ཡིན། ཁྱོད་རང་སྐྱེས་སྐར་འགྲོ་ཡིན་པས། ཨ་ཆོག་ཚིན་སྐྱེས་སྐར་འགྲོ་ཡིན་པས། ང་ཚོ་སྐྱེས་སྐར་འགྲོ་ཡིན། ཨོ་ད། ད་ལྟ་རང་ཨ་ཅང་ཅིག་ང་ཚོ་སྐྱེས་ནས་སླེབས་ཚར་ཟིན། ཆོག་ཚིན་སྐྱེས་ནས་སླེབས་ཚར་ཟིན་པ། ཨ་ནི་བསྟན་ཆོས་ཡང་སྦག་སྦག་ལ་ཉིན་གུང་གཅིག་ཉལ་མ་སོང་ད་རིང་ཡོ། ཁོ་དང་ཀུན་འཛིན་གཉིས། སྣང་གསལ་ཕ་ཡུལ་ལ་ཏིས་ཉལ་སོང་ད་ར། ཀུན་འཛིན་དང་ཁོ་རང་གཉིས་ཉལ་ཡོད་མ་རེད། ཡ་མ་རྒྱུག་དེ་རེད་ཡོ། ང་ཚོ་ཡི་ཏིས་ཞིག་བསྡད་བཅུག་མ་སོང་ད་ར། ཨ་ནི་ད་གཟུགས་པོ་བཀྲུས། ད་ཕ་སྐྱེས་སྐར་འགྲོ་ཚུར་སླེབས་ར། སྦག་སྦག་ལ་ཏིས་གཉིད་ཚུར་རྒྱག་ས་ཡ། ཁོ་དེ་ནང་སླེབས་ར། ཁོ་ལྟད་མོ་ལྟ་ཡ་ཡིན་ད་ས། ཏིང་ཏིང་ཏིང་སྟོན་ད་ལ་ས་ངས་སྟོན་པ། ད་ཁོ་ག་འདྲས་ཉལ་འདུག་ལྟ་ལོ། དེ། བཀྲ་ཤིས་པ་ཏིག་ཏིག་ཨ་ཡ། སྦག་སྦག་ལ་གཉིད་ཚུར་ཏིས་རྒྱག་ས་ར། དེ་མར་སླེབས་ར། གཉིད་ག་འདྲས་ག་འདུག་ལྟད་མོ་ལྟ་ཡ་མ། ལྟད་མོ་ལྟ་ཡ་ན་ཟེར། ད་ངས་ཁོ་ཉལ་བཞག་ཡིན་པ། ཉལ་ཆས་ཤིག་ཡོད་ནི། སྔས་མགོ་མཐོ་བོ་ཅིག་གྱོན་ནི་ཡ། འདི་སྔས་མགོ་ཏིས་མཐོ་བོ་ཡོད་ད་ར། སྔས་མགོ་ཏིས་མར་དམའ་བྱས་ནི་ཡ། ནི་ཁོ་ཉལ་ཡིན་པ། ཉལ་ཆས་ཅིག་གྱོན་ར། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།